ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འབྲས་ལྗོངས་ཀྱི་ཚོགས་འགོ་ནས་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་འགྱུར་མེད་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར་འདི་ག་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་དང་འབྲེལ་བྱས་ནས་དེ་སྔ་ལ་དྭགས་དང་ཁུ་ནུ་སྤི་ཏི་དང་ནང་བཞིན་ཨ་རུ་ན་ཅལ་བཅས་ལ་ཡ་ཆེད་དུ་བཅར་བྱས་ནས་ལོ་རྒྱུས་མཁོ་སྒྲུབ་གནང་བའི་སྒོ་ནས་ད་བར་ལ་ཡ་ལས་རིམ་ཉི་ཤུ་རྩ་གྲངས་ཅིག་འདུག་བྱས་ནས་རྒྱང་སྲིང་ཞུས་ཡོད། ད་ད་ལན་ཆ་ལ་ཡ་བོད་དང་ཧི་མ་ལ་ཡ་གི་ལེ་ཚན་དང་འབྲེལ་བྱས་ནས་འབྲས་ལྗོངས་ལ་ཡ་འདུག་བྱས་ནས་ཆེད་བཅར་ཞུས་ཡོད། ད་ལན་ང་ཚོ་འདུག་བྱས་ནས་འབྲས་ལྗོངས་ལ་སླེབས་པ་དང་བསྟུན་བྱས་ནས་འབྲས་ལྗོངས་ཀྱི་ཁུལ་ལ་ཡ་འབྲས་ལྗོངས་ཀྱི་ཆོས་རྒྱལ་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་བྱས་ནས་ལོ་100འཁོར་བའི་གི་དུས་དྲན་སྲུང་བརྩི་ཞུ་བཞིན་པ་རེད་འདུག་སྐབས་དེའི་དུས་སུ་འདི་ག་གསར་འགོད་པ་མཛད་སྒོ་དེ་ལ་ཡ་ཆེད་དུ་བཅར་བྱས་ནས་ད་ལྟའི་གི་འབྲས་ལྗོངས་ཀྱི་ཆོས་རྒྱལ་དབང་ཕྱུག་རྣམ་རྒྱལ་མཆོག་ལ་ཡ་བཅར་འདྲི་ཞུ་ཡ་གི་ཐབས་ཤེས་བྱས་པ་ནང་བཞིན་ཆོས་རྒྱལ་མཆོག་གིས་ང་ཚོ་ལ་ཡ་གོ་སྐབས་བཟང་པོ་གནང་བྱས་ནས་ཆོས་རྒྱལ་དང་ལྷན་དུ་འབྲས་ལྗོངས་ཁུལ་གྱི་ཆོས་རྒྱལ་གྱི་བྱུང་རབས་ལོ་རྒྱུས་རེད། ལྷག་པར་དུ་གཅིག་བོད་དང་འབྲས་ལྗོངས་བར་ལ་ཡ་ཆོས་དང་འབྲེལ་བའི་གི་ལོ་རྒྱུས་ག་རེ་ཡོད་མེད་ཀྱི་སྐོར་ལ་ཡ་བཅར་འདྲི་ཞུས་ཡོད། རྣམ་པ་ཚོས་གཤམ་ལ་ཡ་ད་ལྟའི་འབྲས་ལྗོངས་ཀྱི་ཆོས་རྒྱལ་དབང་ཕྱུག་རྣམ་རྒྱལ་མཆོག་དང་ལྷན་དུ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཐོག་མ་དེ་ཆོས་རྒྱལ་མཆོག་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ད་དེ་རིང་དུས་ཚིགས་དེ་ཨ་ནི་ཅིག་དེ་སྔོན་ལ་ཡ་ད་ཆོས་རྒྱལ་གྱི་སྐུ་འཁྲུངས་བྱས་ནས་ལོ་100འདུག་བྱས་ནས་སྲུང་བརྩི་ཞུ་གནང་ས་ལ། དེ་རིང་གི་ཉི་མ་དེ་ལ་ཡ་ད་ཅིག་དེ་འདྲའི་མི་མང་གིས་སྲུང་བརྩི་ཞུ་ཡ་འགོ་བཙུགས་ཡོང་དུས་སྐབས་སུ་ཨ་ནི་ཆོས་རྒྱལ་མཆོག་ལ་ཡ་ད་ཅིག་ཐུགས་ཚོར་འདྲ་པོ་ཅིག་ག་འདྲ་བྱུང་། ད་དེ་ང་ཚོའི་ཆོས་རྒྱལ་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་ཨ་ནི་འཁྲུངས་ནས་བྱས་ནས་ད་རེས་ལོ་100རེད། ང་ཚོའི་འབྲས་ལྗོངས་གཞུང་ཟེར་དུས་སྒང་ལ་སྔོན་མ་དེ་འདྲའི་ཁང་པ་བཞི་ལྔ་ཅིག་མ་གཏོགས་དེ་འདྲས་ཀྱི་མ་གཏོགས་ལས་ཁུངས་ཅིག་ཡོད་མ་རེད། དེའི་རྗེས་མ་དེ་ལ་ཨ་ནི་ཁོ་རང་གི་ལས་ཁུངས་དེ་ཚོ་རྒྱ་ཆེན་པོ་དེ་འདྲས་བཙུགས་ན་ག་ས་ག་ལ་གཞུང་གི་ལས་ཀ་ག་བ་ཡོད་ནའི་དེ་ལ་ལས་ཁུངས་གང་ག་ཕར་ཁྱབ་ནས་དེ་འདྲས་བྱས་ནས་ཞིབ་ཆ་ཅན་བཙུགས་གནང་བ་རེད། ཨ་ནི་ད་དེང་སང་དུས་ཚོད་ལ་གཞུང་ག་བ་ཡིན་ནའི་ཅིག་དཔལ་འབྱོར་དེ་ཚོ་བས་བས་ལུག་ལུག་འདུག་འདི་སྔོན་མ་དེ་དཔེར་ན་1975འདྲ་བ་ལ་ང་རང་ཚོའི་གི་གཞུང་གི་ལོ་རེ་གི་དེ་ཡོང་སྒོ་ཚུར་བསྡུ་ནས་ཕར་འགྲོ་སོང་བཏང་ཡ་དེ་ཚོ་ཕལ་ཆེར་དེ་འདྲའི་ཀ་རོར་5མ་གཏོགས་ཡོད་ས་མ་རེད། དེ་བྱེད་དུས། འདི་འདྲའི་ཉུང་ཉུང་ཡོད་དུས་སྒང་ལས་ཨ་ནི་ཕྱག་ལས་ཧ་ལས་པའི་རྒྱ་ཆེན་པོ་འདི་འདྲའི་བཏང་ན་ཞུ་ན་ད་དེ་འདྲའི་རྫོགས་ཡ་མེད་པ་རེད། ད་དངོས་གནས་འབྲས་ལྗོངས་སྔ་མོའི་དུས་ཚོད་ལ་མོ་ཊའི་ལམ་ཁ་དཀོན་པོ་ཞེ་དྲག་རེད་པ། མོ་ཊའི་ལམ་ཁ་དེ་ཚོ་ག་ས་ས་བཟོས་ན་ཨ་ནི་མི་མང་གྲོང་གསེབ་ཁག་ག་བ་ཡིན་ནས་སློབ་གྲྭ་འདི་འདྲའི་བཙུགས་ན་འདི་འདྲའི་བྱས་ནས། སྔོན་མ་ང་རང་གིས་འདི་འདྲའི་གསུངས་པ་ཅིག་དྲན་གྱི་འདུག་ད་གྲོང་གསེབ་ག་བ་ཡིན་ནས་སྤུ་གུ་དེ་འདྲའི་མལ་2ལྷག་རྩ་ནས་སློབ་གྲྭ་གོམ་པ་རྒྱབ་འགྲོ་མ་དགོས་པ་དེ་འདྲའི་གསུང་གི་འདུག་ད་ག་ནང་བཞིན་གྱི་སྨན་ཁང་བཙུགས་ན་ཡང་གློག་ཁང་བཙུགས་ན་ཡང་དེ་ནས་ཆུ་དང་ལམ་ཁ་དང་དེ་འདྲའི་ཆ་ཚང་འབྲས་ལྗོངས་ག་ས་ག་ལ་དེ་འདྲའི་དུས་ཚོད་ཐུང་ཐུང་ཅིག་ལ་ཞེ་པོ་ཅིག་ཁྱབ་ནས་དེ་འདྲའི་གནང་ཡོད་རེད། དངོས་གནས་ཞུས་ན་ཁོ་རང་དུས་རྒྱུན་དུ་འབྲས་ལྗོངས་དང་མི་སེར་སྐོར་ལ་དང་དེ་ཡར་རྒྱས་བཏང་གནང་ཡའི་སྐོར་ལ་དེ་འདྲ་རང་ཐུགས་བསམ་བཞེས་བཞུགས་པ་ང་ཚོ་སྤུ་གུ་ཡིན་ནའི་དྲན་གྱི་འདུག་དེ་བྱས་ཨ་ནི་དེ་དུས་འབྲས་ལྗོངས་ལ་སློབ་སྦྱོང་ཡོད་མཁན་མི་དཀོན་པོ་ཞེ་དྲག་རེད། དེ་འདྲའི་ཌིག་རི་ཡོད་མཁན་དང་བར་སྐབས་ཅིག་ལ་དེ་འདྲའི་ཀ་ལཱ་སི་12ཐོན་པ་དེ་འདྲའི་དཀའ་ལས་ཁག་པོ་ཡོད་རེད་ཟེར་གྱི་འདུག་དེ་བྱེད་དུས་ད་དེང་སང་དུས་ཚོད་གཟིགས་ན་BA ཡོད་མཁན་MA ཡོད་མཁན་ད་དུང་PhD དེ་འདྲའི་ཡོད་མཁན་མང་པོ་འདུག་ལ། ཨེམ་ཆི་ཡིན་ནའི་སྲོག་གི་བཟོ་མཁན་མིག་གི་ལྟ་མཁན་ཨམ་ཅོག་ལྟ་མཁན་དང་གཤག་བཅོས་བྱེད་མཁན་དང་དེ་འདྲའི་རང་བཞིན་གྱི་དེ་འདྲའི་མང་པོ་ཅིག་ཐོན་ཡོང་གི་འདུག་ཨ། དེ་གང་ག་ ཡར་རྒྱས་འགྲོ་སྟངས་འདི་ཨ་ནི་གཞི་དེ་ཨ་ནི་ཆོས་རྒྱལ་ཁོ་རང་གིས་བཏིང་གནང་པའི་ཐོག་ལ་དེ་ནི་ད་རིང་དེ་ཡར་རྒྱས་དེ་ལས་ཤུགས་ཆེ་སུ་འགྲོ་ཐུབ་ཡ་དེ་དེ་འདྲ་རེད་ལ། ཆོས་རྒྱལ་སྐུ་ཉིད་ལྟ་བུ་ཆ་མཚོན་པ་ན་ཡུམ་འདུག་ཟེར་ནས་ད་བོན་གྱི་བྱ་བ་ལ་དེ་འདྲའི་འདུག་ག་སོགས་ཅིག་ངས་གོ་ཡ་ལ་ཡ་ད་ཅིག་སྔོན་མ་བོད་པའི་བོད་པ་59ལ་འདུག་སེ་བཙན་བྱོལ་ཕེབས་ཡོང་དུས་སྐབས་སུ་ཡུམ་གྱི་འདུག་ཟེར་ནས་ད་ཅིག་བོད་པ་སྐྱབས་བཅོལ་དེ་གའི་དེ་ལ་དངོས་གནས་ཀྱི་ཕྱག་རོགས་གནང་བའི་གི་ལོ་རྒྱུས་དེ་འདྲའི་འདུག་ཡང་ཅིག་ཡུམ་མཆོག་གིས་ཆོས་རྒྱལ་ལ་ཡ་དེ་འདྲའི་གསུང་ཡ་དེ་འདྲ་བྱུང་ཡོད། ངའི་ཨ་མ་ལགས་བསམ་འགྲུབ་ཕོ་བྲང་གི་སྲས་མོ་རེད། ཨ་ནི་ཕལ་ཆེར་57དུ་བ་ལ་གཤེགས་མེད་འགྲོ། དེ་བྱེད་དུས་ད་ངེད་ཀྱི་རྨོ་ལགས་དེ་ང་ཚོའི་རྒྱལ་ཡུམ་ར་ཁ་ཤ་ནས་ཚུར་མནའ་མ་ཕེབས་འབྱོར་བ་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱི་བཙུན་མོ་རེད། ད་ཁོང་དེ་སྲིད་སྐོར་ལ་ཞེ་དྲག་ག་ཡི་གསུངས་མ་སོང་། ད་ཡིན་ནའི་སྔོན་མའི་གི་ཆོས་ཀྱི་ལོ་རྒྱུས་ར་ཏེས་ཏེས་དང་ད་ང་དྲང་པོ་ཞུ་ན་ང་ཕལ་ཆེར་སྤུ་གུ་ལོ་9ནས་དབྱིན་ཇི་ལུང་པ་ལ་སློབ་སྦྱོང་བྱེད་གར་བཏང་གནང་ནས་དེ་ནས་ཚུར་ཡོང་དུས་24དུ་བ་སླེབས་ཚར་རེད་པ། དེ་བྱེད་དུས་སོ་སོའི་གི་སྔ་མའི་རྒྱལ་རབས་ལོ་རྒྱུས་དང་ཆོས་སྐོར་ལ་ད་ག་ཡེ་ཤེས་ཀྱི་མེད། དཔེར་ན་སྔོན་འགྲོ་རིམ་པ་དེ་ཚོ་ཡེ་ཤེས་ཀྱི་ཡོད་ས་མ་རེད་དེ་དུས། ཡིན་ནའི་ད་ང་ལ་ཕན་ཐོགས་ཆེན་པོ་དེ་རྒྱལ་ཡུམ་ཀུན་བཟང་བདེ་ཆེན་དེ་ཁོ་རང་གི་བླ་མ་འདི་འདྲའི་ཁ་ཤས་བསྟེན་གནང་འདུག་ཨ། འདི་བྱས་ཨ་ནི་ང་རང་གི་འདོད་པ་བྱས་ན་ད་འབྲས་ལྗོངས་འདི་སྦས་གནས་རྩ་ཆེན་པོ་རེད་འདི་འདྲའི་ཟེར་བསྡད་ཀྱི་ཡོད་རེད་པ། ཨ་ནི་ཁོང་ལ་ཞུས་ནས་ད་ཆོས་ཟེར་མཁན་འདི་གང་རེད། ཆོས་ཟེར་དེ་འདི་ནང་ལ་ག་རེ་ཡོད་རེད་ཟེར་འདི་འདྲའི་བཀའ་འདྲི་ཞུས་ནས་ཨ་ནི་ག་ལེ་ག་ལེ་དེ་ཚོ་བློ་ལྡོག་རྣམ་བཞི་ར་འདི་འདྲའི་ཏེས་ཏེས་གསུངས། དེ་ནི་སྔོན་འགྲོ་ཟེར་མཁན་ཅིག་ཡོད་རེད། འདི་འདྲའི་སྔོན་འགྲོ་རིམ་པ་རིམ་པ་འདི་འདྲའི་བཏང་རྒྱུ་ཡོད་རེད། འདི་འདྲའི་གསུངས་ནས་ཨ་ནི། འདི་འདྲས་བྱས་ནས་ང་ཡི་འདི་སྤོ་རུ་ལ་ཆོས་རྒྱལ་ཞིང་གཤེགས་དེ་དགོངས་པ་རྫོགས་ཡོང་དུས་དེ་ནི་བྱ་བྲལ་རིན་པོ་ཆེ་དང་མཇལ། ཨ་ནི་རང་བཞིན་གྱི་བླ་མ་དེ་ཡིན་རྒྱུ་ད་བླ་མ་དེ་ག་རེ་དངོས་གནས་གཅིག་འཇམ་པོ་ད་ཡོད་མ་རེད། ཐུགས་གྱོང་པོ་ཡོད་རེད་དེ། ཡིན་ནའི་ཡག་པོ་འདུག་ཨ། ཨ་ནི་དེ་འདྲས་བྱས་ནས་ང་རང་དད་པ་ཞུས། དད་པ་ཞུས་ནས་ཨ་ནི་ཁོ་རང་གིས་ད་ཁམས་ཀྱི་བླ་མ་རེད། དེ་ཚོ་བཀའ་གནང་ཡག་ཏུ་བསྟན་པའི་རྩ་བ་དེ་སྒྲུབ་སྡེ་དེ་རེད། ཡིན་གཅིག་མིན་གཅིག་སྒྲུབ་སྡེ་རྒྱག་དགོས་རེད་གསུངས་སོང་ལ། དེ་ཡིན་གཅིག་མིན་གཅིག་དེ་རིག་འཛིན་སྲོག་སྒྲུབ་དེ་ཡང་འདིའི་སྐོར་ལ་དེ་ཉམས་ལེན་བྱེད་མཁན་དགོས་ཀྱི་འདུག་ད་སྔོན་མའི་ལུང་བསྟན་དེ་ཚོ་རིན་པོ་ཆེ་གིས་ཚང་མ་མཁྱེན་གྱི་འདུག་ཡིན་ནའི་འདི་འདྲས་གསུངས་ཡོང་རེད་དེ། དེ་ད་དཔལ་འབྱོར་ཞེ་པོ་མེད་ནས་ངེད་ཀྱིས་ཁས་ལེན་ལེན་པའི་ཁས་ལེན་ཞུས་པ་ཡིན། དེ་འདྲའི་རིན་པོ་ཆེ་གང་བཀའ་གནང་ངས་ཞབས་ཕྱི་ཞུ་གི་ཡིན། ད་སངས་རྒྱས་བསྟན་པ་འདི་འདྲའི་ཡང་མི་ཉམས་གོང་འཕེལ་འདི་འདྲའི་ཡོང་ཐབས་ཡོད་ཟེར་ན། དེ་ནི་ངས་རིན་པོ་ཆེ་གང་བཀའ་གནང་དེ་ནི་ཕལ་ཆེར་ལོ་6ཙམ་ང་ལ་ཚོད་ལྟ་གནང་ནས་ག་ཡི་མ་གསུངས་པ་འདི་འདྲས་བཞུགས་སོང་། དེ་ངས་རིན་པོ་ཆེ་ག་པར་བཞུགས་ཡོད་ནའི་རེད། ད་ཤེལ་སྒོ་རེ་བཞུགས་ཡོད་ནའི་རེད། རྡོ་རྗེ་གླིང་ཁོ་རང་དགོན་པ་བཞུགས་ཡོད་ནའི་རེད། བལ་ཡུལ་ལ་བཞུགས་ཡོད་ནའི་རེད། འབྲུག་ལ་བཞུགས་ཡོད་ནའི་རེད། ག་པར་བཞུགས་ཡོད་ནའི་ཡང་དུ་ཡང་དུ་བཅར་ཡང་དུ་ཨུ་ཚུགས་རྒྱབ་བྱེད་དུས་ལོ་6བར་དུ་དེ་ནས་ག་ཡི་གསུང་རོགས་མ་གནང་། ཨ་ནི་རྗེས་མ་དེ་ལ་ག་ཅན་ཅིག་ཨུ་ཚུགས་རྒྱབ་ཡོང་དུས་དེ་རིན་པོ་ཆེ་གིས་ལམ་སང་ད་ཡིན་གཅིག་མིན་གཅིག་འབྲས་ལྗོངས་ལ་དེའི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ལ་རིན་ཆེན་གཏེར་མཛོད་བཀང་བ་ཅིག་བཙུགས་དགོས་རེད་གསུངས་སོང་། དེ་བཙུགས་མ་ཐག་བར་དུ་དེ་ནི་སྒྲུབ་སྡེ་རྒྱབ་ཡག་གི་བཀའ་མོལ་ཚིག་གཅིག་གནང་གི་མེད་ཟེར་འདི་འདྲས་གསུངས་ནས། དེ་ནི་ཡང་ཅིག་བྱེད་ཐབས་རང་མི་འདུག་ད་ཁམས་བླ་མ་ཟེར་དུས་ལས་སླ་པོ་མི་འདུག་ག་ལ། དེ་ནི་དེའི་ནང་ནས་ནི་གཏེར་མཛོད་དེ་བཙུགས་གང་ག་གནང་ཡག་པོ་འགྲོ། ཨ་ནི་དཔེ་ཐུགས་དགྱེས་སོང་། ཐུགས་དགྱེས་ནས་ཨ་ནི་འབྲས་ལྗོངས་ལ་ཕེབས། ཨ་ནི་ཡི་གེ་ང་ཚོའི་སྟག་རྩེ་ཕོ་བྲང་དེ་ནང་ལ་ས་ཨེ་ཀར་100ལྷག་ཡོད། ཨ་ནི་དེའི་ནང་ལ་ཁོ་རང་གིས་ས་དེ་གཟིགས། ཨ་ནི་ལམ་སང་ཐུགས་མཉེས་ནས་ཨ་ནི་ས་བསླངས་གནང་། དེ་ངས་སྒྲུབ་སྡེ་དེ་གཅིག་དེ་བརྒྱབ་བྱས་ནས། ཨ་ནི་རྗེས་མ་ཡང་དེའི་ཕལ་ཆེར་ཟླ་བ་གསུམ་རྗེས་ལ་བརྒྱབ་ཚར་ནས་ཡང་ཁོ་རང་གི་ཕྱག་གནས་འདི་ཚོ་གནང་། དེ་ནི་མཚམས་པ་བརྒྱད་དེ་ཡར་བཅུག་གནང་། དེ་བྱེད་དུས་དེ་ནི་ང་རང་ཡང་མཚམས་ལ་བསྡད་ཆོག་གི་ཡོད་ཞུས་ཡིན། ཨ་ནི་ད་དེ་སྐད་ཆ་ད་ཉག་སེ་ཀོ་སེ་མང་པོ་ཡོད་རེད་ད། ད་ལྟ་ཚང་མ་ལ་ཞུ་མ་ཞུ་ག་ཡི་མི་འདུག་དེ་ང་རང་གི་བླ་མ་ནས་མཚན་ལྡན་གང་མན་ཚད་ཀྱི་ད་བོད་ཡོངས་རྫོགས་ནང་ལ་ད་ཕལ་ཆེར་འདི་ལས་ལྷག་ཡོང་ས་མ་རེད། ཨ་ནི་མི་གི་རས་ཆེན་རྒྱལ་ཚབ་ཀྱི་དེ་ཡི་གེ་བོད་གཞུང་གི་དབུ་བླ་ཆེན་གདན་འདྲེན་ཞུ་གནང་རེད་པ་ལ། ཆོས་རྒྱལ་མཆོག་ད་ཅིག་འབྲས་ལྗོངས་ཁུལ་གྱི་ཆོས་བརྒྱུད་ཀྱི་ད་ད་ལྟའི་གནས་བབ་ཅིག་ཡོད་རེད་བ་ལ། ད་དེ་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། འབྲས་ལྗོངས་ཆོས་རྒྱལ་གྱི་ད་སྐུ་རྒྱུད་འདི་ད་ང་ཚོའི་ཆོས་རྒྱལ་མཐུ་སྟོབས་རྣམ་རྒྱལ་དང་རྒྱལ་མོ་ཡེ་ཤེས་སྒྲོལ་མ་གཉིས་ཀྱི་ འབྲས་ལྗོངས་རྒྱལ་རབས་ཀྱི་སྔོན་མ་ཅིག་རྩོམ་གནང་བ་ཅིག་འདུག་ད་དེ་ཕལ་ཆེར་ལོ་100་ལྷག་ཙམ་འགྲོ་གི་འདུག་དེའི་ནང་ལ་ཨ་ནི་འབྲས་ལྗོངས་ཆོས་རྒྱལ་གྱི་སྐུ་རྒྱུད་ད་གསུང་སྟངས་གཅིག་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྲས་བར་མ་དེ་ཨ་ནི་མདོ་ཁམས་ཕྱོགས་ལ་ཕེབས་པ་རེད་ཟེར་དེ་འདྲས་ཅིག་འདུག་གཅིག་དེ་ལོ་རྒྱུས་གཅིག་དེ་དེ་འདྲས་ཅིག་ཨ་ནི་ཕལ་ཆེར་ཁམས་མི་ཉག་གི་རྒྱལ་པོ་ཁྲི་ཐོག་21་གནང་འདུག་ཨ་ནི་དེའི་རྗེས་མ་གི་རྒྱལ་སྲས་གཅིག་ལ་ལུང་བསྟན་བབས་ནས་འབྲས་ལྗོངས་ལ་ཕེབས་ཡ་ལུང་བསྟན་བབས་ནས་ཨ་ནི་དེ་འདྲས་བྱས་ནས་ཁམས་མི་ཉག་ནས་ཚུར་དེ་འདྲས་ཕེབས། ཨ་ནི་ལྷ་ས་ཇོ་བོ་མཇལ་གནང་དུས་སྒང་ལ་ཇོ་བོ་དེ་གསུང་བྱོན་པ་རེད་ཟེར་ལོ་རྒྱུས་འདུག་ལ་རྒྱལ་རབས་ནང་ལ། ད་འདི་བྱེད་དུས་ཨ་ནི་རྒྱལ་སྲས་དེ་ལམ་ཁ་ལ་དེ་འདྲས་གྲོངས། དེ་ནི་ཁོ་རང་གི་སྲས་རྒྱལ་འབུམ་ཚ་ཞུ་མཁན་དེ་ཨ་ནི་དེའི་འབྲས་ལྗོངས་ལ་ད་ལྟ་དེ་གྲོ་མོ་ཁོང་ལ་གཞིས་ཆགས་བཞུགས། ཨ་ནི་དེ་དེ་འདྲས་བྱུང་འདུག་ལ། དེ་བྱེད་དུས་ཨ་ནི་འདི་གི་སྐུ་ཐོག་ད་དུང་ལྔ་དྲུག་རྗེས་ལ་སྐུ་རྒྱུད་ནང་ལ་དེ་ནི་ཕུན་ཚོགས་རྣམ་རྒྱལ་ཞུ་མཁན་ཅིག་བྱུང་འདུག་ཨ། དེ་ཨ་ནི་གུ་རུ་རིན་པོ་ཆེ་གི་ལུང་བསྟན་འདྲ་མ་འདྲ་དེ་འདྲའི་ནང་ལ་ཁོ་རང་དེ་གུ་རུའི་སྤྲུལ་པ་ཅིག་དེ་འདྲའི་ཅིག་འབྲས་ལྗོངས་ལ་ཕེབས་ཡག་གི་ལུང་བསྟན་འདུག་ལ། དེ་མིན་པའི་གི་ཨ་ནི་གུ་རུ་རིན་པོ་ཆེ་ཁོ་རང་གི་སྤྲུལ་སྐུ་བཞི། བསྡོམས་ནས་བཞི་ཕེབས་ཡག་གི་ལུང་བསྟན་དེ་འདྲ་འདུག་ང་ཚོའི་རྒྱལ་རབས་ནང་། དེའི་གཏེར་སྟོན་སོ་སོ་སོ་གི་ལུང་བསྟན་དེ་ཚོ་ཚུར་བཏོན་གནང་དུས་སྒང་ལ་ཨ་ནི་གང་ཞུ་དགོས་རེད། དེ་སྤྲུལ་པའི་རྣལ་འབྱོར་ཆེ་ཞེས་ཞུ་གི་འདུག་ཨང་། དེ་སྤྲུལ་པ་དེ་ག་རེ་སྤྲུལ་པ་རེད་ཟེར་ན་ཨ་ནི་དེ་གུ་རུ་རིན་པོ་ཆེ་ཁོ་རང་གི་སྤྲུལ་པ། གཅིག་དེ་ནི་ཨ་ནི་ད་ལྟ་ང་ཚོའི་ཆོས་རྒྱལ་སྐུ་རྒྱུད་དེ་ནི་ཕུན་ཚོགས་རྣམ་རྒྱལ་ཁོ་རང་བྱས། ཨ་ནི་གཅིག་དེ་ལྷ་བཙུན་ནམ་མཁའ་འཇིགས་མེད་ཀོང་པོ་ནས་ཚུར་ཕེབས། གཅིག་དེ་ཀཿཐོག་ཀུན་ཏུ་བཟང་པོ་ཞུ་མཁན་དེ་བླ་མ་དེ་ཀཿཐོག་དགོན་པ་ནས་ཕེབས་འདུག་ཨ་ནི་གཞན་མ་དེ་མངའ་བདག་སེམས་དཔའ་ཕུན་ཚོགས་ལ་དྭགས་ནས། ཕལ་ཆེར་ལ་དྭགས་ཆོས་རྒྱལ་གྱི་ཡང་སྐུ་རྒྱུད་ར་ཅིག་ཡིན་ས་རེད། ད་དེའི་སྒང་ག་བླ་མ་བསམ་གྱིས་མི་ཁྱབ་པ་གི་དེ་འདྲའི་གང་ཞུ་དགོས་རེད། སྐུ་ཡོན་དང་ཉམས་ལེན་དེ་འདྲ་ཧ་ལས་པའི་གི་དེ་འདྲ་ཡོད་པ་འདྲ། ད་ཡིན་ཡིན་གྱི་རེད་པ། དེ་གུ་རུའི་སྤྲུལ་པ་ཡིན་ཟེར་ན། དེ་ཡིན་ནི་ཁོང་ལྷན་རྒྱས་བཞི་དེ་གཅིག་གཅིག་ལ་མཇལ་འཕྲད་མེད་ན་ཡང་ཨ་ནི་སོ་སོ་སོ་གི་ལུང་བསྟན་དང་དེ་འདྲའི་བཀའ་བབས་དེ་འདྲའི་ཁྱེར་ནས་ཨ་ནི་འབྲས་ལྗོངས་ལ་དུས་གཅིག་ལ་ཞལ་འཛོམས། ཨ་ནི་ད་ལྟ་ང་ཚོ་ཕ་གིའི་ཡོག་སམ་ཟེར་ས་དེ་ལ་ཞལ་འཛོམས་ནས་ཨ་ནི་ཁོ་རང་ཚོ་གི་ཕྱོགས་བཞི་ནས་རེ་རེ་ཕེབས་འདུག་ཨ་ལ། འབྲས་ལྗོངས་ཕྱོགས་བཞི་ནས་རེ་རེ་ནས་ཕེབས། ཨ་ནི་འབྲས་ལྗོངས་དབུས་ལ་གནས་ལ་དེ་འདྲའི་འཛོམས་ནས་ཕེབས། དེ་ནས་དེ་ལ་སྒང་ག་བྱིན་རླབས་དེ་ཚོ་གནང་། དེ་ནས་ཕུན་ཚོགས་རྣམ་རྒྱལ་དེ་གསེར་ཁྲི་མངའ་གསོལ་བཟོས་གནང་འདུག་གསེར་ཁྲི་མངའ་གསོལ་བཟོས་གནང་དུས་སྒང་ལ་ད་གུ་རུའི་གི་སྤྲུལ་པ་ཡིན་ཙང་ཨ་ནི་སྤྱིར་བཏང་གི་རྒྱལ་པོ་ཟེར་ནས་མཚན་གསོལ་ན་འགྲིག་ས་མ་རེད་ཟེར་ནས་ཨ་ནི་ཆོས་རྒྱལ་ཟེར་མཚན་འདི་འདྲ་གསོལ་གནང་འདུག་ཨ་ནི་ཆོས་རྒྱལ་དང་པོ་དེ་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་འདི་འདྲ་བྱས། ཨ་ནི་ཁོ་རང་ཚོ་ཞལ་འཛོམས་ཡོང་དུས་སྒང་ལ་ད་གུ་རུ་རིན་པོ་ཆེ་གིས་ཁོ་རང་གི་ད་འཆར་གཞི་ནང་ལ་རིག་འཛིན་སོ་རུ་དེ་ཡིན་གཅིག་མིན་གཅིག་ཨ་ནི་འབྲས་ལྗོངས་ལ་དེ་དར་དགོས་པའི་དེ་འདྲ་གསུངས་ཡོད་ཙང་ཨ་ནི་དེ་ག་རང་ཁྱབ་འགྲོ་ཡག་གི་ཁོ་རང་གི་ཐུགས་ཐག་བཅད་གནང་འདུག་ད་དེ་རིག་འཛིན་སོ་རུབ་ཁོ་རང་གི་རྩ་པོད་ནང་ལ་དེ་ནི་ལུང་བསྟན་མ་འདྲ་མ་འདྲ་འདུག་ཨ། དེ་ཕྱིའི་ལུང་བསྟན། ནང་གི་ལུང་བསྟན། གསང་བའི་ལུང་བསྟན། ཐང་ལྷའི་ལུང་བསྟན་འདི་འདྲ་བཞི་འདུག་དེ་གི་ཨ་ནི་གསང་བའི་ལུང་བསྟན་ནང་ལ་ད་རུང་རིག་འཛིན་སོ་རུབ་འདི་ཉམས་ལེན་བྱེད་མཁན་ཐོན་ན་ཨ་ནི་འབྲས་ལྗོངས་ཀྱི་བར་ཆད་ཟློག་ཐབས་དེ་གཞན་བསྟན་ཕྱིའི་ཞབས་བརྟན་ག་འདྲས་རྒྱས་པ་ཡིན་ནའི་འདི་ལ་ལྷག་ག་མི་ཡོང་ཟེར་འདི་འདྲས་ཅིག་གསུངས་འདུག་དེ་རེད། ཨ་ནི་ཡིན་ནའི་ད་ང་ཚོའི་རྒྱལ་རབས་ནང་ལ་དེ་མཇལ་ཡོང་དུས་སྒང་ལ་དེ་སྤྱིར་བཏང་གི་གུ་རུའི་སྦས་གནས་ནང་ནས་ཨ་ནི་རྩ་ཆེ་ཤོས་ཡིན་གསུང་གི་འདུག་ལ། ཚང་མས་བླ་མ་ཚོས་འདི་འདྲས་གསུང་གི་འདུག་དེ་རྩ་ཆེ་བའི་རྒྱུ་མཚན་དེ་ཕལ་ཆེར་མ་འོངས་པ་ལ་སྤྱིར་བཏང་གི་སངས་རྒྱས་བསྟན་པ་ག་ཞུ་རེད། གསང་སྔགས་བསྟན་པ་དེ་ལ་ཁྱད་པར་ཆེན་པོ་ཅིག་འགྲོ་ཡག་གི་འདི་འདྲས་ཅིག་ལུང་བསྟན་ཡོད་ས་རེད། དཔེར་ན་གུ་རུ་རིན་པོ་ཆེ་བོད་ལ་ཕེབས་པའི་དུས་ཚོད་དེ་ལ་ཨ་ནི་རྗེ་འབངས་ཉེར་ལྔ་ལ་ཁོ་རང་གིས་མ་འོངས་པ་ལ་དེ་བོད་ལ་བསྟན་པ་བཙུགས་གནང་བ་འདི་ཨ་ནི་སྐབས་ཅིག་དེ་མེད་པར་འགྲོ་ཡ་འདི་འདྲས་ཅིག་གསུངས་པ་འདྲ། ཨ་ནི་འདི་ཁོ་རང་ཚོ་བས་ཐུགས་ཁྲལ་གྱི་བས་དྲན་མེད་ཕེབས། ཨ་ནི་གུ་རུ་རིན་པོ་ཆེ་གིས་ཡར་དྲན་པ་ཡར་གསོས་གནང་ནས་ཨ་ནི་སྐད་ཅིག་གི་རྫུ་འཕྲུལ་ནང་ལ་ཨ་ནི་འབྲས་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ལ་སྐད་ཅིག་ནང་ལ་དེ་ལ་གང་ག་བསྐྱལ་གནང་ནས་ཨ་ནི་མ་འོངས་པ་དཀའ་ལས་ཁག་དུས་དེ་ནི་བྲོས་ས་སྦས་གནས་འདི་འདྲས་ར་ཞིག་ཡོད་རེད་ཟེར་འདི་འདྲས་གསུངས་པ་འདྲ། དེ་བྱེད་དུས་སྒང་ལ་ད་སྤྱིར་བཏང་གི་བྲོས་དགོས་ན་བྲོས་ས་ཅིག་ག་ནས་ ས་མཚམས་ག་ནས་འགྲོ་ནས་འགྲོ་དགོས་རེད་པ། ཡིན་ནའི་འདི་གསུང་དགོས་ཡ་རྒྱུ་མཚན་འདི་ཁོ་རང་གི་གསུང་ས་དེ་ང་ཚོའི་ཁོ་རང་གི་སློབ་མ་རྗེ་འབངས་ཉེ་ང་རེད་པ། ད་དེ་ཚོའི་གང་ག་སྐུ་ཡོན་དང་ཉམས་ལེན་ཧ་ལས་པོ་ཡོད་རེད་པ། དེ་བྱེད་དུས་གང་རེད་དེ་ཡང་ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་མ་འོངས་པ་ལ་གསང་སྔགས་བསྟན་པ་དེ་ཡང་དེ་ནས་སྦས་གནས་འདི་འདྲའི་ནང་ནས་ཨ་ནི་ཕར་དར་ནས་ཁྱབ་འགྲོ་ཡ་གི་འདི་འདྲའི་ཅིག་དགོངས་པ་ཡིན་ས་རེད་བསམ་གྱི་འདུག་ད། དེ་ལས་མང་ངས་ཞེ་དྲག་ཞེ་དྲག་ཞུ་ཤེས་ཀྱི་མ་རེད། ཡིན་ནའི་ད་འདི་འདྲའི་བྱས་ནས་ཨ་ནི་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་གསེར་ཁྲི་མངའ་གསོལ་ཞུས་གནང་དུས་གང་ལ་ད་ཆོས་སྲིད་གཉིས་ལྡན་གྱི་རྒྱལ་པོ་བྱས་ནས་གསེར་ཁྲི་མངའ་གསོལ་གནང་། ཨ་ནི་དེ་ཚུན་ཆད་དེ་ཨ་ནི་འདི་འདྲའི་རང་གནང་བ་རེད་ལ། སྲིད་དང་ཆོས་གཉིས་ཀ་དེ་གནང་། ཡིན་ནའི་ད་བར་དུ་ཅིག་ལ་ཕལ་ཆེར་ང་ཚོ་ཆོས་རྒྱལ་སྐུ་ཕྲེང་བཞི་པ་དེ་ཡིན་ས་རེད། དེའི་སྐུ་ཆུང་བའི་སྒང་ལ་ཨ་ནི་གང་ཞུ་དགོས་རེད། ད་ལྟ་འབྲུག་ལུང་པ་ཟེར་མཁན་དེ་རྗེས་ལ་ཆགས་པ་རེད་པ། ཡིན་ན་ཕལ་ཆེར་དེ་སྤ་རོ་གི་ཕྱོགས་ནས་དེ་འདྲའི་དམག་ཡོང་ནས་ཨ་ནི་སྤ་རོ་གི་ས་མཚམས་བར་དུ་འབྲས་ལྗོངས་ཀྱི་ས་མཚམས་དེ་ཤར་ངོས་དེ་ཕ་གི་བར་དུ་ཡོད་ས་རེད། ཕ་ནས་དམག་ཡོང་ནས་ཨ་ནི་དེ་ལ་དམག་བརྒྱབ་དེ་བྱས་ནས་ཡང་ལོ་དྲུག་བདུན་ཅིག་དེ་འདྲའི་བྱས་ནས་ཟང་ངེ་ཟིང་ངེ་ཐོན། དེ་འདྲའི་ཅིག་བྱུང་འདྲ། ཨ་ནི་དེ་ནས་ཡང་འབྲས་ལྗོངས་ཀྱི་ཚོ་གི་དེ་དུས་ཞི་བ་རེད་འདུག་དམག་བརྒྱབ་མ་ནུས་བྱས། ཨ་ནི་ཡིན་ནའི་ད་དམག་མ་བརྒྱབ་ན་ནི་འདི་ཚོ་ཐོན་འགྲོ་ས་མ་རེད་ཟེར་ནས་ཡང་འབྲུག་པ་དེ་ཚོ་ག་ལེར་བྱས་ནས་མར་ཕུད། དེ་ནས་ད་ལྟ་ཕ་གི་ད་ལྟའི་གི་འབྲས་ལྗོངས་ཀྱི་ས་མཚམས་ཕ་གི་རི་ནག་ཟེར་ས་དེ་ལ་དེ་བར་དུ་ཕར་ཕུད། ཨ་ནི་ཀ་ལོན་སྦུག་ཕྱོགས་ལ་ཕར་ཕུད་འདུག་དེ་ནས་ཕར་ཕུད་ཡག་གི་དེ་འདྲའི་གི་འཆར་གཞི་ཡོད་པ་འདྲ། དེ་ཡིན་ནའི་འདིའི་སྐབས་དེ་ལ་ཡང་ནུབ་ཕྱོགས་ནས་གོར་ཁའི་གི་དམག་ཤུགས་ཆེན་པོ་ཐོན་ནས། གོར་ཁའི་དམག་ཤུགས་ཆེན་པོ་ཐོན་ནས་ཨ་ནི་འདི་གལ་ཆེ་བ་ཡོད་ཙང་ཨ་ནི་དེ་ནི་ཡང་ཕལ་ཆེར་ལོ་80་འདི་འདྲའི་ཅིག་གི་གོར་ཁ་དེ་ཚོ་ག་ཚད་ཚུར་ཡོང་ང་ཚོས་ཕར་དམག་དེ་ཚོ་གོར་ཁ་དེ་ཚོ་ཕར་དམག་ཡང་དུ་ཡང་དུ་ཡང་དུ་བཏོན་འདི་འདྲ་བྱས་འདུག་ལ། དེ་བྱེད་དུས། ད་འདི་ནང་ལ་སྔོན་མ་སྤྲུལ་པའི་རྣལ་འབྱོར་མཆེད་བཞི་གིས་འདི་འདྲའི་བསྟན་པ་བཙུགས་གནང་བ་རེད་དེ། ཨ་ནི་དགྲ་དེ་མང་དྲགས། སོ་སོའི་ལུང་པའི་ནང་གི་མི་དེ་ཉུང་དྲགས་ནས། ཡིན་ནའི་བསྟན་པ་དེ་བཙུགས་གནང་བ་དེ་གལ་ཆེན་པོ་ཞེ་དྲག་དེ་ཚང་མས་ཀྱིས་བརྩི་གནང་བ་ཡོད་ས་རེད། དེ་བྱེད་དུས་ཀ་དམག་མ་བརྒྱབ་ན་ཙང་འགྲིག་གི་མ་རེད་ཟེར་ནས་དེ་ནི་དགོན་པའི་ནང་གི་དགེ་འདུན་པ་གང་ག་དམག་ལ་མ་འགྲོ་རང་འགྲོ་ཁྱེད་བྱས་ནས། ད་འདི་བར་དུ་ལ་ཕ་གི་སྤ་རོ་དང་དེ་གོར་ཁའི་དམག་འདི་བར་དུ་ལ་ཕལ་ཆེར་ལོ་100་ཙམ་ང་ཚོ་དམག་རྒྱབ་རྒྱབ་པ་བྱས་ནས། དེ་ནི་ང་ཚོའི་གི་ད་ལྟ་དགོན་སྡེ་ཁག་དང་དེའི་ནང་གི་སློབ་སྦྱོང་སྒྲིག་ལམ་གང་ག་མར་ཉམས་ནས། འདི་འདྲ་ཅིག་གི་ད་ཆོས་ངོ་ལ་འདི་འདྲའི་དཀའ་ངལ་ཅིག་བྱུང་འདུག་དེ་བྱས་ནས་ད་ལྟ་བར་དུ་ཡར་གསོ་མ་ཐུབ་རེད། རེད་དེ་ད་ཨ་ནི་ད་ད་ལྟའི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ད་བོད་ནང་ནས་མི་བླ་མ་མཚན་སྙན་གྲགས་ཆེན་པོ། སྐུ་ཡོན་དང་ཉམས་ལེན་སྐོར་ལ་འདི་འདྲའི་ཧ་ལས་པའི་འདི་འདྲའི་མཚན་སྙན་གྲགས་ཆེན་པོ་རེད་དེ། དེ་ནི་ང་ཆོས་རྒྱལ་ཞིང་གཤེགས་དེ་དགོངས་པ་རྫོགས་ཡོང་དུས་ཀ་འདི་འདྲའི་བྱས་ནས་དགོངས་རྫོགས་ཤིག་ནང་ལ་གདན་འདྲེན་ཞུ་དུས་འདི་འདྲའི་འབྲེལ་བ་བྱུང་། ཨ་ནི་རིན་པོ་ཆེ་གིས་ད་དེ་ང་ལ་རིམ་པས་རིམ་པས་བཀའ་གནང་གིན་གནང་གིན་བྱས་ནས་དེ་ནི་ད་དེ་ད་ཕོ་བྲང་ནང་ལ་ད་ལྟ་དེ་དགེ་འདུན་མའི་གི་སློབ་གྲྭ་ཅིག་ཡོད། དེ་ནི་ཕར་སྟག་རྩེ་ཕོ་བྲང་དེ་ནི་ཕར་ཆུ་ཚོད་ཕྱེད་ཀ་ལམ་ཁ་དེ་ལ་དགེ་འདུན་མའི་གི་བཤད་གྲྭ། དེ་ནི་སྒྲུབ་གྲྭ་བཞི་ཡོད་ལ། དེ་ཁོ་རང་གིས་རིམ་པས་རིམ་པས་བཞིན་བཀའ་གནང་དུས་དེ་ཡང་དཔལ་འབྱོར་མེད་དུས་འདི་དཀའ་ལས་ཆེན་པོ་ཞེ་དྲག་བྱུང་སོང་སྟེ། ཡིན་ནའི་ག་ལེ་ག་ལེ་ཁོང་གི་ཐུགས་དགོངས་བཞིན་གཞི་དེ་ཡག་པོ་ཅིག་ད་ལྟ་གྲུབ་ཡོད་དེ། དེ་ནི་བར་དུ་ལ་དེ་ཀོ་བིད་ཀྱི་དེ་བྱས་ནས་ཡང་ང་ཚོ་ཏོག་ཙམ་མར་ཉམས། ད་ཡང་གཞི་ནས་ཡང་གསར་པ་ཡར་ཚུགས་ཡོང་གི་ཡོད། ཆོས་རྒྱལ་མཆོག་གིས་ད་ཅིག་བོད་དང་འབྲས་ལྗོངས་ཀྱི་བར་ལ་ད་ཅིག་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་མང་པོ་ཅིག་ཡོད་རེད་བ་ལ། དེ་འདྲ་འདུག་ད་ཅིག་ཐུན་མོང་གི་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཅིག་གསུངས་པ་ན་ག་རེ་ཆགས་ཀྱི་ཡོད་རེད། ཚེ་སྔོན་མའི་གི་ལོ་རྒྱུས་དང་འདི་འདྲའི་ཕལ་ཆེར་རྒྱལ་བ་སྐུ་ཕྲེང་ཁ་ཤས་བར་དུ་ལ་ཡང་འདི་འདྲའི་རྒྱལ་ཚབ་འདི་འདྲའི་བསྐོས་གནང་གི་འདུག་ཨ། འདི་འདྲའི་གི་ག་རེ་ཞིག་མ་འགྲིག་ཡིན་ན་འབྲས་ལྗོངས་ཅིག་རྩིས་ལེན་འགྲོ་ལེན་འགྲོ་གནང་བ་འདྲ། ཡང་དེ་དུས་སྒང་ལ་ཡང་བླ་མ་སྐུ་ཡོན་ཆེན་པོ་འདི་འདྲའི་གི་ཡང་འབྲས་ལྗོངས་ཁོ་རང་དེ་འདི་འདྲའི་རང་རང་འཇགས་ཡིན་གཅིག་མིན་གཅིག་འདི་འདྲའི་གནས་དགོས་པ་ཅིག་འདི་འདྲའི་ཅིག་ཞུས་གནང་ནས་ཨ་ནི་ང་ཚོ་འདི་འདྲའི་ཐར་འདུག་ཡིན་ནའི་ད་དེ་ཞུས་ན་ད་ད་ལྟ་ང་ཚོའི་གི་གུ་རུ་རིན་པོ་ཆེ་གི་གཏེར་ཆོས་ད་ལྟ་རིག་འཛིན་གསོལ་རས་དེ་ཚོ་དར་ཏེ་བྱས་སོང་ན་ཨ་ནི་ཕན་ཡོན་དེ་རྒྱ་ཆེན་པོ་གསུངས་འདུག་ཨང་། གསང་སྔགས་བསྟན་པ་ལ་ཕན་ཐོགས་ཐུབ་པའི་སྲོལ་གྱི་རེད་གསུངས་དུས་དེ་སྐད་ཆ་ཆེན་པོ་རེད་བ། ད་ཕན་ཡོན་རྒྱ་ཆེ་བ་ལ་ད་རུང་བོད་མི་མང་གི་བདེ་སྐྱིད་ལ་ཁྱད་པར་འགྲོ་ཟེར་འདི་འདྲས་ཀྱི་གསུང་སྟངས་འདུག་དེ་བྱེད་དུས་སྒང་ལ་ད་འདི་འདྲས་ཡར་ཞུ་ཡོང་དུས་སྒང་ལ་ཨ་ནི་ བོད་གཞུང་དང་ཨ་ནི་འབྲས་ལྗོངས་ཆོལ་ཁའི་རིམ་བྱོན་དེ་ཚོ་ལ་ཨ་ནི་འབྲེལ་བ་ཡག་པོ་བྱུང་འདུག་ཨང་། འབྲེལ་བ་ཡག་པོ་བྱུང་། ཨ་ནི་ཆོལ་ཁའི་འགའ་ཤས་ཀྱིས་མང་པོ་ཅིག་གིས་ཨ་ནི་མི་རྐུ་མ་བཞེས་དགོས་དུས་སྒང་ལ་ཨ་ནི་བོད་གཞུང་གིས་ཨ་ནི་ཡི་གེ་ཅིག་འོས་བབ་ཆེ་བ་སུ་སུ་འདུག་དེ་ཚོ་ད་ཕར་སྐུ་དྲག་ནང་དང་དེ་འདྲའི་ཕར་ཚུར་གཟིགས་ནས་དེ་འདྲའི་ཐུགས་ཐག་ཞུ་ཡ་དང་དེ་འདྲའི་སྐོར་ལ་དེ་འདྲའི་རོགས་རམ་གནང་གི་ཡོད་ས། དེ་བྱས་ཙང་བོད་གཞུང་དང་འབྲས་ལྗོངས་གཞུང་དེ་སྔོན་མ་ནས་ཆོས་ཕྱོགས་ངོས་ལ་དཔེ་འབྲེལ་བ་དེ་འདྲ་ཡག་པོ་ཡོད་ས་རེད་ནོ། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ཅིག་ཐེངས་མ་དང་ཤོས་དེ་ག་དུས་མཇལ་ཡ་བྱུང་ཡོད་པ་ན། ཨ་ནི་ཅིག་ཐེངས་མ་མཐའ་མ་དེ་ག་དུས་འདྲ་བྱུང་། ཡང་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་མཇལ་ཡ་གི་དགོངས་པ་དེ་འདྲ་ག་ནས། ད་རྒྱལ་བ་རིན་པོ་ཆེ་ཕལ་ཆེར་1956ལ་ཅིག་རྒྱ་གར་ཞིག་ཕེབས་འདུག་ཨ། དེ་འདི་ཕེབས་སྟངས་དེ་ང་ཚོའི་སངས་རྒྱས་ཤཱཀྱ་ཐུབ་པའི་གི་ལོ་2500གི་དུས་ཆེན་དེ་རེད་འདུག་ཨ། ས་ག་ཟླ་བ། ཨ་ནི་ང་ཚོའི་ཆོས་རྒྱལ་ཞིང་གཤེགས་དེ་དེ་དུས་སྒང་ལ་རྒྱལ་སྲས་རེད། ཡིན་ནའི་ཁོ་རང་དེ་Mahabodhi Society of India དེ་ཁོང་སི་རི་ལང་ཀ་དགེ་སློང་ཚོ་གིས་བཙུགས་གནང་གནང་རེད་པ། ཡིན་ནའི་འདི་གི་དབུ་འཛིན་དེ་པི་རེ་སི་ཌེན་ཊི་དེ་ཆོས་རྒྱལ་ཞིང་གཤེགས་དེ་ལོ་ཁ་ཤས་ཤིག་དེ་འདྲས་ཞིག་གནང་ནས་བཞུགས་ཡོད་རེད། འདི་བཞུགས་ཡོད་དུས་སྒང་ལ་ཆོས་རྒྱལ་ཁོ་རང་གི་ད་ཡིན་ནའི་ཡ་ལྷ་ས་དུ་བ་ཚར་ཁ་ཤས་ཕེབས་ཡོད་རེད། དེ་ངས་ཨ་མ་ལགས་མཇལ་དེ་འདྲས་བྱས་མཇལ་གནང་ནས་ཨ་ནི་མ་འོངས་པ་ལ་དེ་ཁོ་རང་གི་དེ་ནས་དྲུང་འཚོ་སྐྱོན་པ་རེད་པ། དེ་བྱས་དུས་ཨ་ནི་བོད་ལ་ཡར་མར་ཕེབས་ཞུ་དུས་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་གནང་གི་ཡོད་ས་རེད། ཨ་ནི་ཡང་ལྷ་ས་ཕེབས་ཡོང་དུས་སྒང་ལ་བོད་ཀྱི་སྲིད་བྱུས་དེ་མ་འོངས་པ་ལ་ད་དེ་འདྲའི་སྡུག་རུ་འགྲོ་ཡ་གི་དེ་འདྲའི་སྒང་གཟིགས་ཡོད་ས་རེད་པ། གཟིགས་ཡོད་ཙང་ཨ་ནི་དེ་ལོ་2500གི་དུས་ཆེན་དེ་གི་ཨ་ནི་གང་ཞུ་རེད། ཁ་བཏགས་ནས་ཁོ་རང་གི་ཐུགས་བསམ་བཞེས་ནས་ད་རྒྱལ་བ་རིན་པོ་ཆེ་དང་དེ་གཙོ་བོ་རྒྱ་གར་གྱི་སྲིད་འཛིན་ནེ་རུ་དང་འབྲེལ་བ་ཞིག་ཡོང་ཐབས་ཅིག་བྱས་ནས་ཨ་ནི་ཁོ་རང་གིས་དང་པོ་ནེ་རུ་ལ་ཞུས་གནང་ནས་ནེ་རུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དེ་ནི་བླ་མ་ཁག་དེ་འདྲས་བོད་ནས་མར་དེ་དུས་ཆེན་ལ་དེ་འདྲས་གདན་འདྲེན་ཞུས་གནང་གི་ཐུགས་རྩིས་ཡོད། དེ་ནི་ནེ་རུ་གིས་དེ་ལ་དགག་པ་གང་ཡང་མེད་ཞུས་འདུག་ཨ། འདི་འདྲས་ཞུས་གནང་དུས་སྒང་ལ་ཨ་ནི་དེ་འདྲས་བྱས་མར་གདན་འདྲེན་ཞུས་གནང་འདུག་ཨ། ཞུས་གནང་དུས་ཨ་ནི་བོད་ནས་མར་ཕེབས་ཡོང་དུས་56རེད། ཨ་ནི་དེ་དུས་ཡི་གེ་ང་ཚོ་ཡི་གེ་ཕོ་བྲང་གཙུག་ལག་ཁང་ལ་བཞུགས་ས་དེ་སྐུ་མལ་གསོས་དེ་འདྲས་གནང་། དེ་དུས་ང་སྤུ་གུ་ཆུང་ཆུང་རེད་པ། དེ་དུས་ངས་དྲན་ཟེར་དུས་དེ་འདྲས་དབང་རག་གནང་དུས་ང་སྤུ་གུ་ཡིན་དུས་རྒྱབ་ལོགས་ནས་གཅིག་གིས་ཡར་བཀྱགས་ནས་དེ་ནས་ཕྱག་དབང་ཞུ་བ་དང་དེ་འདྲས་ཡར་བཀྱགས་པ་ཅིག་དྲན་གྱི་འདུག་ཨ་ནི་རྗེས་མ་ད་དུ་བ་ལ་སྐུ་པར་དེ་འདྲས་ཁ་ཤས་འདུག་ཨ། དྲན་གྱི་འདུག་ཨ་ནི་དེ་དུས་སྒང་ལ་དེ་ག་ཟེར་དགོས་རེད། ད་མུ་བི་ཟེར་དགོས་རེད་པ། མུ་བི་དེ་འདྲས་བསྐྱོན་པ་དེ་འདྲས་ཆ་ཚང་འདུག་ཨ། རྒྱལ་བ་རིན་པོ་ཆེ་འབྲས་ལྗོངས་ལ་མར་ཕེབས། དེ་ནས་མར་གཙུག་ལག་ཁང་ཕེབས། དེ་ནས་ཡར་གང་ག་བསང་དེའི་ལམ་ཁ་གང་ག་དེ་ནས་ཡང་བསང་བཏང་དེ་འདྲས་ཅིག་དེ་འདྲས་ཀྱི་མུ་བི་དེ་འདྲས་མང་པོ་འདུག་ལ། ཨ་ནི་ད་དུས་དུས་ཕལ་ཆེར་དང་པོ་མཇལ་བའི་དུས་དེ་ཡིན་ས་རེད། དེ་བྱེད་དུས་ད་དེ་གལ་ཆེན་པོ་འདུག་ཨ། སྔ་མོ་ཆོས་རྒྱལ་ཁོ་རང་གིས་དེ་འདྲས་གདན་འདྲེན་ཞུས་གནང་བ་རེད། ད་དེ་མི་མང་པོ་ཧ་གོ་གི་ཡོད་ས་མ་རེད། ག་འདྲས་ཕེབས་སྟངས་དང་ག་འདྲས་རེད། དེ་ཆོས་རྒྱལ་ཁོ་རང་གི་སྲིད་བྱུས་དེ་ད་སྡུག་ཅག་ཅིག་ཆགས་ཡིན་པ་མཁྱེན་ནས་དེ་སྔོན་ནས་འབྲེལ་བ་ཞུས་གནང་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་བྲོས་ཕེབས་དུས་ད་དེ་ལོ་གསུམ་རྗེས་ལ་རེད་པ། ལོ་གསུམ་གཅིག་པོ་རེད་པ། ཨ་ནི་བྲོས་ཕེབས་དུས་སྒང་ལ་ཨ་ནི་ལམ་སང་སྔོན་ནས་ནེ་རུ་དང་གང་ག་མཇལ་འཕྲད་ཡོད་ཙང་ཨ་ནི་ཏོག་ཙམ་ཨ་ནི་བོད་པ་ཚོ་མར་དེ་སྐྱབས་བཅོལ་བ་མར་བོད་ཡོང་དུས་སྒང་ལ་ཨ་ནི་རོགས་རམ་ཐོབ་སྟངས་དང་ཏོག་ཙམ་ཁྱད་པར་འགྲོ་ཡོད་མེད་འགྲོ་རེད་པ་ལ། དཔེར་ན་དེ་ད་དུང་ང་ཚོའི་འབྲས་ལྗོངས་ལ་དཔེ་མཛོད་ཁང་འདུག་ག་དེ་56དུ་བ་ནས་བསྐྱོན་པ་རེད། དེ་གང་ཡིན་ཟེར་ན། རྒྱ་མི་དེ་དམར་ཤོག་རེད། དམར་ཤོག་དེ་འཛམ་བུ་གླིང་གཞན་མ་ལས་ཡོག་ཡོད་རེད་པ། དམར་ཤོག་ལྟ་བ་དེ་ལ་ཆོས་ལ་མ་དགའ་བ་བྱས། ཨ་ནི་ད་བོད་ཀྱི་ཆོས་ཀྱི་བསྟན་པ་དེ་ཕལ་ཆེར་མེད་པར་འགྲོ་ས་རེད་དགོངས་ནས་ཨ་ནི་དཔེ་མཛོད་ཁང་དེ་བཙུགས་ན་སྔ་ས་ས་ནས་ཨ་ནི་ཕྱག་དཔེ་ག་ཚོད་ཡོད་ནས་ཁོ་རང་གིས་ཕར་རུག་རུག་ན་ད་ལྟ་དཔེ་མཛོད་ཁང་བཙུགས་གནང་ཡ་དེ་འདི་འདྲ་རེད། དེ་ད་ཐུགས་བསམ་རྒྱ་ཆེན་པོ་བཞེས་ཐུབ་རེད་པ། འབྲས་ལྗོངས་ལ་ཚར་གཅིག་གཉིས་ཕེབས་དུས་ང་ཡོད། ད་ང་ཚོ་ལུང་པ་ཤོར་ཚར་རེད་པ། ཤོར་དུས་སྒང་ལ་ཨ་ནི་དེ་དེང་སང་གཞུང་གིས་ཕར་ཚུར་ཕེབས་ཡག་གི་ག་ཚོད་འཆར་གཞི་གང་ག་བཟོ་དགོས་འདུག་ཨ། དེའི་འཆར་གཞི་ནང་ལ་མེད་པ་ཨ་ནི་བསགས་ཐལ་དེ་ཡིན། དེ་ནི་ཡང་ཕོ་བྲང་ལ་ཕེབས་གྲོགས་ནང་ལ་ཕེབས་ཨ་ནི་ཡི་གེ་ཡིན་གཅིག་མིན་གཅིག་ང་ཚོ་ཡི་གེ་ཐོག་ཁ་ལྷ་ཁང་ལ་ཡིན་གཅིག་མིན་གཅིག་མཇལ་གནང་དགོས་འདུག་དེ་ནས་ཚར་ཁ་ཤས་ཕེབས་ཡོད་པ་འདྲ། ཚར་གཅིག་དེ་ང་འདི་ཨ་རི་ལ་ཆོས་རྒྱལ་ཞིང་གཤེགས་དེ་ཀེན་སར་མྱོང་ནས་ སྨན་ཁང་ནང་ལ་ཞབས་ཕྱི་ཞུས་བསྡད་དུས་སྒང་འདི་ཡང་གཅིག་ཕེབས་འདུག་ཨ་ནི་ཡ་གི་དང་པོ་ཡ་གི་གཙུག་ལག་ཁང་ལ་ཕེབས། དེ་ནི་ད་ང་རའི་གྲོགས་པོ་དེ་ང་དེ་ཕོ་བྲང་ནང་མ་འགྲོ་ན་ཡང་ཁོ་རང་གིས་ཅིག་བསམ་གྱི་རེད་དགོངས་ནས་ཡང་དེ་འདྲས་བྱས་ནས་སྐུ་བཅར་འདི་ན་སུ་མེད་ནས་ཅིག་ཕེབས་ཤག་གཟིགས་ག་ཕེབས་འདུག་ཨ་ནི་ད་རྡ་རམ་ས་ལ་མཇལ་ཡོད་རེད། དེ་ནི་ང་རའི་ངོས་ནས་ག་ཡོད་མ་རེད་དེ་ཆོས་རྒྱལ་ཞིང་གཤེགས་དེ་སྔོན་མ་བོད་ལ་ཕེབས་ཡོང་དུས་སྒང་ལ་ཁོ་རང་གཉིས་ད་རྒྱལ་བ་རིན་པོ་ཆེ་དུས་སྐུ་ཆུང་ཆུང་རེད་པ། ཡིན་ནའི་ཨ་ནི་འདི་འདྲའི་བཀའ་མོལ་གནང་དེ་བྱས་ཏེ་ང་ལས་ཐུགས་མ་མཁྱེན་ནས་ང་ལ་དཔེ་ཐུགས་མཉེས་པོ་གནང་གི་འདུག་ད་རིང་གི་ཉིན་མོ་འདི་དང་བསྟུན་བྱས་ནས་ད་ཅིག་ང་ཚོ་བོད་རིགས་རེད། བོད་པ་རེད། དེ་གའི་ཆ་ཚང་དེ་ལ་ཡ་ད་ཅིག་བཀའ་སློབ་ལམ་སྟོན་ཅིག་གསུངས་པ་ན་ག་ ད་ཞུས་ན་དེ་ད་ང་ཚོ་ཆོས་རྒྱལ་ཞིང་གཤེགས་ཁོ་རང་གི་ད་དེང་སང་གི་སྲིད་ཀྱི་ད་མགོ་ལ་འདི་མི་འདྲ་མ་འདྲ་མང་པོ་ཡོད་རེད་པ། དེ་ནི་གུ་རུ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དུས་ངན་སྙིགས་མ་དུས་ལ་སླེབས་ཚར་རེད། མཚམས་རེ་ནི་དུས་ངན་སྙིགས་མའི་ནང་ལ་ཡང་སྙིང་སླེབས་ཚར་རེད་ཟེར་གསུང་གི་འདུག་དེ་བྱེད་དུས་དེ་ནི་མི་གི་བསམ་སྟངས་སྐྱོ་རུ་ཕྱིན། ལབ་སྟངས་དང་བྱེད་སྟངས་གང་ག་སྐྱོ་རུ་ཕྱིན། ད་འབྲས་ལྗོངས་ལ་འདི་འདྲས་ཅིག་ཆགས་འདུག་ཡིན་ནའི་ད་ཆོས་རྒྱལ་ཁོ་རང་གིས་སོ་སོའི་གི་ལུང་པ་དང་མི་སེར་ལ་ཐ་དམ་ཚིག་ལས་རྒྱུ་འབྲས་འདི་འདྲས་གཟིགས་ནས། ད་དེ་ཁོ་རང་གི་ལུང་པ་ཤོར་འགྲོ་དུས་སྒང་ལ་ཁོ་རང་གི་འདི་འདྲའི་སྐོར་ལ་ཉམས་ཆག་རྩ་ནས་མེད་པ་བྱས་ནས་དེ་ཚང་མས་ཧ་གོ་གི་རེད་པ། དེ་བྱེད་དུས་སྒང་ལ་ད་ཁོ་རང་གིས་ང་ཚོ་ལ་བཀའ་སློབ་ག་ཡང་གནང་གི་མ་རེད། དེ་ང་ཚོ་ལ་དྲང་པོ་བྱེད་དགོས་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་རེད། ད་དེ་འདྲས་ག་ཡང་གསུང་གི་མ་རེད། ཡིན་ནའི་ཁོ་རང་གི་གནང་སྟངས་ཁོ་རང་གི་རང་བཞིན་གྱིས་ང་ཚོ་ད་ཁོ་རང་གི་ག་ཟེར་དགོས་རེད། ད་ང་ཚོ་སྤུ་གུ་རེད་དེ། ང་ཚོས་ཕར་རྒྱལ་པོ་ནང་བཞིན་ཅིག་བརྩིས་ནས་ཨ་ནི་གུས་ཞབས་དེ་ཚོ་བྱས། དེ་ནི་རང་བཞིན་གྱིས་དེ་ནི་ག་ཟེར་རེད། སྤྱོད་པ་ཡག་པོ་བྱེད་ཡ། སྐད་ཆ་བཤད་ནས་ཡག་པོ་བྱེད་དང་མི་སེར་ལ་བསམ་བློ་བཏང་དང་མི་ལ་ཕར་ཕན་པ་བྱེད་ཡ་གི་དེ་འདྲས། ད་ཁོ་རང་ཡིན་རྒྱུ་ད་ཁོ་རང་སྤྲུལ་སྐུ་བྱས་རེད། ཨ་ནི་སྐུ་ཆུང་དུས་ཀྱི་དགོན་པ་ལ་བལྟས་བཞུགས་པ་རེད། དེ་ནས་ཁོ་རང་གི་སྐུ་བགྲེས་པ་དེ་རྒྱལ་སྲས་དེ་ཨ་ནི་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་དེ་འདྲའི་གནམ་གྲུ་དམག་གི་གནམ་གྲུ་བཏང་གནང་ཡས་རེད་པ། དེ་ནང་ལ་ཨ་ནི་གནམ་གྲུ་དེ་མར་ཟགས་ནས་དེ་འདྲའི་དགོངས་པ་རྫོགས་ཡོང་དུས་ཨ་ནི་ཁོ་རང་ད་དེ་སྲིད་ལ་མ་ཕེབས་རང་ཕེབས་དེ་འདྲའི་བྱུང་འདུག་དེ་བྱེད་དུས། ད་ང་རང་ནི་ཡོན་ཏན་ཅིག་ཡག་ག་ཟེར་ནས་ག་ཡང་ཡོད་མ་རེད། ག་ཡང་ཤེས་ཀྱི་མེད་དེ། ད་ང་ཚོས་ཀྱི་ཡར་མིག་ལྟོས་ལྟ་ས་དེ་འདི་དགོས་རེད་པ། གལ་ཆེན་པོ་རེད་པ། དེ་མིག་ལྟོས་དྲག་ག་དེ་ག་པར་ཡོད་ན་དེ་ང་རང་ཚོ་གི་ཡིན་གཅིག་མིན་གཅིག་དེ་གི་ཆ་བཞག་ཨ་ནི་ད་ག་ནང་བཞིན་ཅིག་བྱེད་དགོས་འདུག་ཨ། མིག་ལྟོས་སྡུག་ག་དེ་དེ་ཡང་བྱེད་ཡག་དེ་ལས་སླ་པོ་རེད། སྡུག་ག་བྱེད་ཡག་དེ་ལས་སླ་པོ་རེད། དེ་ད་དེ་ང་རང་ཚོའི་ཆོས་ནང་ལ་བསམ་བློ་བཏང་ནས་ད་ལས་རྒྱུ་འབྲས་ཟེར་མཁན་ཅིག་ཡོད་པ་ཞིག་དང་། ཨ་ནི་སོ་སོ་གི་དམ་ཚིག་ཅིག་སྲུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་པ་ལ། ཆོས་ཀྱི་བསྟན་པ་དེ་ག་པར་ཡོད་ན་ཡང་ཆོས་ཟབ་ས་བདུད་ཟབ་ཟེར་ཡ་གསུང་ཡ་འདུག་ཨ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཐུབ་པ་རེད། ཡང་ཁོ་རང་གི་སྐུ་མཆེད་ནང་ལ་བདུད་དེ་ཡོང་གི་འདུག་ཨ། འོ་འདི་ནང་བཞིན་གྱི་ག་ཚད་དཀའ་ལས་བརྒྱབ་ན་ཡང་དེ་ལ་ཅིག་མ་འགྲིག་པ་ཅིག་ཐུག་ཁ་གཏད་རེ་ཡོང་གི་འདུག་ཨ། ད་དེ་འདྲས་རེད་དེ། ད་ངས་སྐྲ་ནི་དཀར་པོ་ཆགས་སོང་ད། ད་མང་པོ་འཛིང་ཐུབ་ས་མ་རེད་བསམ་ནས། ད་དེ་ཆོས་ཚོགས་ཅིག་བཙུགས། ད་ང་ཚོ་སྤྲུལ་སྐུ་གཉིས་ཡོད་ལ། སྤྲུལ་སྐུ་གཉིས་ཡོད། ཨ་ནི་འཆར་གཞི་ཡག་པོ་ཡོད། ད་ལྟ་དཔལ་ནཱ་རོ་པ་ཆེ་གི་དགོན་པ་མི་ནས་རྣམ་གྲོལ་གླིང་དགོན་པ་དེ་དགེ་འདུན་པ་སྟོང་ཕྲག་བཞི་འདུག་ཨ། ཨ་ནི་སྔོན་མ་ནས་ཡང་སྐུ་མདུན་ཚར་ཞིག་མི་དགེ་བྱས་རེད། མ་སོར། དེ་དུས་སེ་ར་དགོན་པ་བཞུགས་འདུག་ཨ། ཨ་ནི་འབྲེལ་བ་ཡོད་པས་གསུངས་འདུག་ང་འབྲེལ་བ་གང་ཡང་མེད་ཞུས་ནས། ཨ་ནི་དེ་མཛད་སྒོ་མང་པོ་འདུག་མཛད་འཕྲིན་དེ་འདྲ་འདྲ་མ་འདྲ། ཨ་ནི་ཞག་པོ་གཅིག་གི་སེ་ར་དགོན་པ་དེ། དེ་ནི་ཕོ་ཅོ་དེ་དཔལ་ནཱ་རོ་པ་ཆེ་དགོན་པ་འདུག་ཨ། ཨ་ནི་ཁོ་རང་གིས་འོ་བརྒྱལ་གནང་བ་དེ་གི་ཨ་ནི་བསྟན་པ་སྤྱི་གི་དོན་དག་ཡིན་ཟེར་དེ་འདྲ་གསུངས་སོང་། ད་ངས་ཞེ་དྲག་དེ་དོན་དག་གོ་མ་སོང་། དེ་མ་འོངས་པ་བྱེད་དུས་མི་ད་དགེ་འདུན་པ་བོད་ནས་ཡོང་ནས་རེད། འབྲས་ལྗོངས། འབྲུག། བལ་ཡུལ། ལ་དྭགས། ག་པར་ཡིན་ནའི་ཧི་མ་ཅལ་ག་ནས་ཡོང་ནས་ལོག་བཏང་ཡ་གི་ལུགས་སྲོལ་མི་འདུག་ལམ་སང་ཡར་བཞེས། བསྡད་ས་ལྟོ་གོས་ཆུ་གསུམ་གནང་། ཨ་ནི་ཡང་སོ་སོའི་དགོན་པ་ལ་ཕར་ལོག་འགྲོ་ཆོག་པ་དེ་འདྲ་འདུག་མི་ནས་རང་ང་རང་ཚོ་གི་མཁན་པོ་དང་སློབ་དཔོན་དེ་ཚོ་ག་ཚོད་ཚུད་ཚུད་གཡས་བྱས་ནས་ཀུ་ཅི་ཀུ་ཅི་ཟེར་ནས་ཡང་ང་ཚོ་ཡར་གདན་འདྲེན་ཞུས་བསྡད་སའི་ཕོ་ ཕུལ་ནས་འདི་འདྲས་བྱས་ནས་དེ་དགེ་འདུན་པ་ཚོ་སློབ་སྦྱོང་འདི་འདྲས་བྱས་ནས་དེ་བྱེད་ཀྱི་ཡོད། ང་ཚོའི་སྤྲུལ་སྐུ་ངའི་མི་ནས་སློབ་སྦྱོང་གནང་ཆོག་རེད། བྱས་ཙང་ཨ་ནི་འབྲེལ་བ་ཡག་པོ་འདུག་ཨ། ཁོ་རང་མི་སྒེར་ལས་བྱེད་པ་ཚོ་གང་ག་མཁྱེན། མཁན་པོ་ཡག་ག་དེ་ཚོ་མཁྱེན། ཁ་ཤས་དེ་ཁ་ཤས་གདན་འདྲེན་ཞུས་ན་ནི་ཡང་ཕེབས་ཀྱི་མི་འདུག་མཁན་པོ་གཅིག་དེ་ད་ལྟ་ཡི་གེ་ཞུ་མཁན་དེ་སྐྱེ་ས་ད་ག་རང་རེད། བོད་པ་རེད། ཡིན་ནའི་སྐྱེ་ས་ད་ག་ཡིན་ཟེར། ད་ང་ཚོས་ཁྱེད་རང་ད་ག་བ་འགྲོ་ས་ཡོད་མ་རེད། ད་མ་རེད་མ་རེད། ཁོ་རང་ལུང་པ་འདི་རེད་བ། སྐྱེ་ས་ལུང་པ་འདི་རེད། ད་གཞན་ག་བ་འགྲོ། ད་ཁྱེད་རང་མི་ཚེ་ད་ག་རང་ཐག་བཅད་ཞུ་རོགས་བྱེད་ཞུ་གི་ཡོད། ད་དུང་གཅིག་དེ་ད་ལྟ་བལ་ཡུལ་ལ་འདུག་དེ་སྔོན་མ་ང་ཚོས་དེ་སློབ་དཔོན་བྱས་ནས་བཤད་གྲྭ་ནང་བཞག་རེད། ཨ་ནི་རྗེས་མ་མཁན་པོ་ཐོན། དེ་ནས་ཟླ་གཉིས་ཡི་གེ་བལ་ཡུལ་ཡང་ལོ་གསུམ་སྐུ་མཚམས་ཀྱི་གྲོལ་འདུག་བ། ད་དེ་ལོ་རྗེས་མ་ཚུར་ཕེབས་ཡག་གི་ང་ཚོས་ཏོག་ཙམ་ཤུགས་རྒྱག་གི་ཡོད། ཨོ་ད་དེ་འདྲས་མ་བྱས་ན་དེ་བརྟན་པོ་མ་སོང་ན་ང་ཐར་གི་མི་འདུག་བ། ང་ཡི་ད་ལོ་ལོ་70་རེད། ད་དགོངས་པ་ཐོབ་དགོས་འདུག་བ། ད་ང་ཚོའི་གི་ག་ཚོད་རེད། སྤྱི་བཏང་གི་ཚོགས་པའི་གི་ཅིག་ཡོང་སྒོ་ཚུར་ཐབས་ཤེས་བྱེད་ཡག་དང་རྩིས་ཁྲ་བཞག་ཡག་དང་དེ་ཚོ་གང་ག་བྱེད་མཁན་ང་ཚོ་ཊ་སི་ཊི་ཡག་པོ་རེད། གཞུང་གི་ལས་བྱེད་པ་དེ་འདྲའི་ཆེན་པོ་ཆེན་པོ་དེ་འདྲའི་ཞེས་ལས་ཁུངས་བདག་པོ་དེ་འདྲའི་དགོངས་པ་ཞུས་ཚར་བ་དེ་ཚོ་ང་རང་ཚོས་མང་ཆེ་གཙོ་བོ་འདི་བྱས། གཞན་མེད་འདི་ཐོག་ལ་འདི་བྱས། བྱས་ཙང་འདིའི་ངོས་ལ་ཡག་པོ་འགྲོ་གི་ཡོད། ད་ཆོས་ཕྱོགས་འདི་ལ་ཡང་ཏོག་ཙམ་མི་ནས་རྣམ་གྲོལ་གླིང་དགོན་པ་ནས་སློབ་དཔོན་དེ་ཚོས་ལོ་གསུམ་མ་གཏོགས་བསྡད་དགོས་ཀྱི་མི་འདུག་བ། དེ་ནི་ཁོང་ཚོ་རང་དབང་ཐོབ་ཀྱི་འདུག་བ། དེ་ནི་གསུམ་ཡང་ཡང་འགྲོ་ཤག་གི་འདུག་དེ་ནི་ཏོག་ཙམ་མུ་མཐུད་བསྡད་ན་ཨ་ནི་འཆར་གཞི་བརྟན་པོ་ཡོང་གི་རེད་བ། ད་ཆོས་ཕྱོགས་འདི་ལ་ཏོག་ཙམ་བརྟན་པོ་བཟོ་ཐུབ་ན་ཨ་ནི། དེ་ནི་ང་ལས་ཀ་ཞེ་དྲག་མེད་བསམ་གྱི་འདུག་ཐར་མི་ཡོང་བས་བསམ་ནས་ང་རང་རང་དབང་དོན་དག་ལ་དེ་རིང་ངས་ཏོག་ཙམ་ཨུ་ཚུགས་རྒྱག་གི་ཡོད།